ད་ངས་འདི་རྩེ་ཕོ་བྲང་ལ། རྩེ་ཕོ་བྲང་པོ་ཏཱ་ལའི་ལོ་རྒྱུས་མདོར་བསྡུས་ཅིག་རགས་བསྡུས་རོབ་ཙམ་ཅིག་ཞུ་ཡིན། རྩེ་ཕོ་བྲང་ལ་འདི་ག་དུས་བཞེངས་པ་རེད་ཟེར་ན། རྒྱལ་པོ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ། ད་ལྟ་དུས་རབས་བྱས་ན་དུས་རབས་བདུན་པའི་སྐབས་ལ་ཨ་ནི་རྩེ་ཕོ་བྲང་དེ་བཞེངས་པ་རེད། དེའི་གོང་ལ་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་དེ་བོད་ཀྱི་རྒྱལ་ཐོག་33་འཁེལ་གྱི་ཡོད་རེད། 33་གྱི་གོང་ལ་རྒྱལ་པོ་སྲོང་བཙན་སྒམ་པོའི་ཡབ་གནམ་རི་སྲོང་བཙན་ལ་སོགས་པ་གང་ག་ལོག་བཞུགས་ས་དེ་རྒྱ་ལུང་ལ་བཞུགས་ཀྱི་ཡོད་རེད། སྐབས་དེ་དུས་སྤུར་རྒྱལ་བོད་ཟེར་ཡ་དེ་ལྟེ་གནས་དེ་ག་པར་འཁེལ་གྱི་ཡོད་རེད་ཟེར་ན། ཡར་ཀླུང་ངོས་ཀྱི་ད་ལྟ་འཕྱོངས་རྒྱས་ལ་སོགས་པ་ཡུམ་བུ་བླ་སྒང་དང་ཨ་ནི་ཁྲ་འབྲུག་འདི་བརྒྱུད་ལ་འཁེལ་གྱི་འདུག་དེ་ནས་གཞུག་གུ་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་ད་གནས་དང་འདྲ་པོ་ལྟེ་གནས་དེ་དེར་ཆགས་བྱས། ཨ་ནི་དུས་རབས་བདུན་པ་ནས་བྱུང་བྱས། སྐབས་དེ་དུས་དམར་པོ་རི་དང་བང་བ་རི་དང་བུམ་པ་རི་གསུམ་བྱས། ལྕགས་པོ་རི། རི་གསུམ་འདི་འདྲས་འདྲ་པོ་ཅིག་བྱས་བྱས་ལོ་རྒྱུས་འདི་འདྲས་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྐབས་དེ་དུས་སྲོང་བཙན་སྒམ་པོ་སྤོས་པའི་སྐབས་ལ་ཨ་ནི་རྒྱ་བཟའ་ཀོང་ཇོ་དང་བལ་བཟའ་ཁྲི་བཙུན་གཉིས་དེ་ཨ་ནི་གདན་དྲངས་བྱས། ཐོག་མ་གཙུག་ལག་ཁང་བཞེངས། གཙུག་ལག་ཁང་བཞེངས་ཚར་ནས་ཨ་ནི་ག་གི་བཞེངས་པ་རེད་ཟེར་ན། དེའི་ལོ་རྒྱུས་དང་ལྡན་པའི་རྩེ་ཕོ་བྲང་དེ་བཞེངས་ཡོད་རེད། ད་ཡིན་ནའི་ཨ་ནི་ལོ་རྒྱུས་ཀྱི་དེབ་ཐེར་དུས་རབས་14འི་གོང་གི་ལོ་རྒྱུས་ཀྱི་དེབ་ཐེར་མང་ཆེ་བ་དཔེར་ན་ཆ་བཞག་ན། དུས་རབས་12དང་12གོང་གི་ལོ་རྒྱུས་ཀྱི་དེབ་ཐེར་དང་ཏུན་ཧོང་ནས་ཐོན་པའི་ལོ་རྒྱུས་ཀྱི་དེབ་ཐེར། དེ་གའི་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་བོད་ཀྱི་དེ་རྩེ་ཕོ་བྲང་པོ་ཏཱ་ལ་དེ་སྐབས་དེ་དུས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་བཞུགས་ས་སྒྲུབ་ཕུག་འདྲ་པོ་ཅིག་ཆོས་རྒྱལ་སྒྲུབ་ཕུག་དང་། ཨ་ནི་འདི་དང་འདྲ་བའི་ཨ་ནི་འཕགས་པ་ལྷ་ཁང་། ཨ་ནི་ཁོ་རང་གི་ལྟེ་གནས་ལྷ་ཁང་མཆོད་པ་འབུལ་ས་ལྷ་ཁང་ཅིག་དེ་ག་འདྲ་པོ་ཅིག་མ་འདི་ཨ་ནི་དེ་ག་ཙམ་གྱི་རྒྱ་ཆེན་པོ་མེད་པ་ཞིག་ཞུ་གི་ཡོད་རེད། ཡིན་ནའི་གཞུག་གུ་ཨ་ནི་དུས་རབས་14ནས་འགོ་བཙུགས་བྱས་ཨ་ནི་བོད་ཀྱི་ལོ་རྒྱུས་དེབ་ཐེར་མང་ཆེ་བ་དང་། ལྷག་པར་དུ་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པས་མཛད་པའི་དཔྱིད་རྒྱལ་མོའི་གླུ་དབྱངས་ནང་ལོགས་ལ་ཨ་ནི་སྐབས་དེ་དུས་དེ་ག་རེ་དམར་པོ་རི་སྒང་ལ་ཨ་ནི་ཆོས་རྒྱལ་སྒྲུབ་ཕུག་དང་འཕགས་པ་ལྷ་ཁང་ནས་གཙོས་པའི་ཨ་ནི་འདི་མིན་པའི་ཨ་ནི་མཁར་ཁང་མིག་ག་ཚོད་ཡོད་རེད་ཟེར་ན། 999ཡོད། དེ་འདྲས་བཤད་ཀྱི་ཡོད་རེད། ད་ཡིན་ནའི་འདི་དུས་རབས་14གོང་ལ་དེབ་ཐེར་ཁག་ནང་ལོགས་ལ་བཤད་ཀྱི་ཡོད་ཙང་། ཡིན་ནའི་ལོ་རྒྱུས་དངོས་ལ་ད་སྤྱིར་བཏང་བྱས་ན་ཨ་ནི་ཆོས་རྒྱལ་སྒྲུབ་ཕུག་དང་འཕགས་པ་ལྷ་ཁང་ཙམ་མིན་ཏེ། དང་དེ་ཉེ་འཁོར་ལ་ཨ་ནི་བློན་པོ་སོགས་བཞུགས་ས་ཨ་ནི་ལྷ་ཁང་ཁག་ཅིག་བློན་པོ་སོགས་བཞུགས་ས་ཨ་ནི་བཞུགས་གནས་བཞུགས་ཁང་ཁག་ཅིག་དང་ལྷ་ཁང་ཁག་ཅིག་མ་འདི་འདི་ག་ར་བ་རྒྱ་ཆེན་པོ་མེད་པ་འདྲ། བྱས་ཙང་ཨ་ནི་སྐབས་དེ་དུས་དེ་གཞུག་གུ་ལ་ཨ་ནི་བོད་བཙན་པོ་གླང་དར་མ་ནས་བྱས་རྗེས་ཨ་ནི་བོད་བཙན་པོ་དེ་གཏོར་བརླག་ཕྱིན་རྗེས་ཨ་ནི་དམག་དོན་དང་སོགས་པའི་རྐྱེན་གྱིས་ཨ་ནི་ཞེ་དྲག་ཉམས་རུ་ཕྱིན་དང་། ལྷག་པར་དུ་ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་མེ་སྐྱོན་ཆེན་པོ་ཞིག་བྱུང་ཞིང་། དེ་ནས་འགོ་བཙུགས་བྱས་ཨ་ནི་སྤྱིར་བཏང་གི་པོ་ཏཱ་ལ་དེ་ཞེ་དྲག་ཉམས་རྗེས། ད་གཞུག་གཞུག་དེ་ལ་ཨ་ནི་ཆོས་རྒྱལ་སྒྲུབ་ཕུག་དང་འཕགས་པ་ལྷ་ཁང་དེ་ཐབས་ཆག་ཙམ་བྱས་མ་འདི་ཨ་ནི་བསྡད་མེད་པ་དང་། ཨ་ནི་བོད་ཀྱི་ལྟེ་གནས་དེ་སྤྱིར་བཏང་བྱས་ན་ཨ་ནི་བོད་སིལ་བུ་ཐོར་བ་བྱས་ལ་ཨ་ནི་དཔེར་ན་ཆ་བཞག་ན་ས་སྐྱའི་སྐབས་ལ་ནི་ལྟེ་གནས་དེ་ས་སྐྱ་ལ་འཁེལ་གྱི་ཡོད་རེད། ཕག་མོ་གྲུ་པའི་སྐབས་ལ་ནི་ཡར་ཀླུང་ད་ལྟ་སྣེ་གདོང་རྒྱལ་པོ་བཞུགས་ས་སྣེ་གདོང་ལ་འཁེལ་གྱི་ཡོད་རེད། བྱས་ཙང་ཨ་ནི་ལྷ་ས་ལ་སྤྱིར་བཏང་བྱས་ན་ལྷ་ས་དང་ལྷ་ས་ཉེ་འཁོར་དེ་གས་དེ་ནས་ལྟེ་གནས་དང་ཆབ་སྲིད་གང་ག་ལོག་ག་བ་འདྲ་འཁེལ་གྱི་ཡོད་རེད་ཟེར་ན། ཨ་ནི་ཚལ་གུང་ཐང་ཚལ་པ་ཁྲི་དཔོན་བཞུགས་ས་དེ་དེའི་ལྟེ་གནས་འདྲ་འཁེལ་གྱི་ཡོད་ཙང་། ཨ་ནི་འདི་གི་སྐབས་དེ་དུས་ཨ་ནི་རྩེ་ཕོ་བྲང་ལ་ཞེ་དྲག་གི་དེ་འདྲའི་ཁང་པ་དང་དེ་འདྲའི་གྲ་རྒྱས་པོ་ཞེ་དྲག་མེད་པ་འདྲ། ཨ་ནི་དེ་མིན་པའི་ཨ་ནི་ག་རེ་རེད་ཟེར་ན། ཨ་ནི་ད་ལྷ་ཁང་དང་དེ་འདྲའི་དེ་བས་ཀྱང་མེད་པ། དཔེར་ན་ཆ་བཞག་ན་གཙུག་ལག་ཁང་དང་ལྷ་ལྡན་གཙུག་ལག་ཁང་དེ་ཐབས་ཆག་ཅིག་ཡིན་པ། ཨ་ནི་གཞུག་གུ་ད་ལྟ་མངའ་རིས་ཀྱི་སྤུ་རངས་རྒྱལ་པོས་ཨ་ནི་དེ་བྱས་ཅིང་རྒྱས་དང་ཕུལ་བྱས་ཨ་ནི་གཙུག་ལག་ཁང་གི་གསེར་གྱི་གསེར་ཏོག་དང་དེ་གས་ཨ་ནི་དེ་གས་བཞེངས་ཡ་དེ་སྤྱིར་བཏང་ཧ་ཅང་ཕྱི་པོ་ཡིན་པ། དུས་རབས་16བར་ཕྱི་པོ་ཞེ་དྲག་ཡིན་པ། སྐབས་བྱས་ཙང་དེ་ནས་སྐབས་ལ་ཨ་ནི་རྩེ་ཕོ་བྲང་པོ་ཏཱ་ལ་དེ་ཞེ་དྲག་སྤྱིར་བཏང་སྟབས་བདེ་ཅིག་ཡིན་པ་ལས་དམར་པོ་རི་དེ་སྒང་ལ་ཁང་མིག་དང་ཁང་རོ་འདྲ་པོ་ཅིག་སྟབས་བདེ་ཅིག་ལས་ཨ་ནི་ཞེ་དྲག་བྱུང་ཡོད་མ་རེད། ད་ཡིན་ནའི་ཨ་ནི་དུས་རབས་17པའི་སྐབས་ལ་སྤྱིར་བཏང་བྱས་ན་1645ནས་འགོ་བཙུགས་བྱས་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པས་ནས་འབྲས་སྤུངས་ནས་ཚུར་སྤོས་བྱས་ཨ་ནི་རྩེ་ཕོ་བྲང་དེ་དངོས་སུ་ད་བཞེངས་ཡ་དེ་འགོ་བཙུགས་བྱས། འགོ་བཙུགས་ཡ་དེ་ག་དུས་འགོ་བཙུགས་པ་རེད་ཟེར་ན། 1645ནས་འགོ་བཙུགས་བྱས་ཨ་ནི་1648ལ་བར་དུ་ཨ་ནི་ལྷ་ཁང་ཕོ་བྲང་དཀར་པོ་དེ་སྤྱིར་བཏང་མང་ཆེ་ཅིག་བཞེངས་གྲུབ་ཡོད་རེད། དེ་ནས་བྱས་བྱས་ཨ་ནི་ཕོ་བྲང་དཀར་པོ་དང་ཕོ་བྲང་དཀར་པོ་ཉེ་འཁོར་གྱི་ད་ལྷ་ཁང་དང་དེ་གས་གྲུབ་པ་ལ་སོགས་པ་ཨ་ནི་སྐུ་ཞབས་ལ་བཞུགས་ས་ལ་སོགས་པ་ཨ་ནི་འདི་མིན་པའི་ཨ་ནི་སྐབས་དེ་དུས་ཀྱི་སྲིད་གཞུང་གི་ཨ་ནི་ཕྱག་ལས་གནང་ས་དང་གང་ག་ལོ་ཨ་ནི་རིམ་པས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 ་བྱས་བཞེངས་བྱས་1690བར་དུ་ སྤྱིར་བཏང་བྱས་ན་ལྷ་ཁང་དཀར་པོ་དང་ལྷ་ཁང་དཀར་པོའི་ཉེ་འཁོར་འདི་གས་ཆ་ཚང་ཅིག་ཨ་ནི་བཞེངས་གྲུབ་པ་རེད། དེ་ནས་བྱས་བྱས་ད་1690་ཐམ་པ་ནས་འགོ་བཙུགས་བྱས་1694་བར་དུ་ཨ་ནི་ཕོ་བྲང་དམར་པོ་དེ་བཞེངས་བྱས་ལོ་5་ཙམ་ཅིག་ནང་ལ་བཞེངས་བྱས་ཨ་ནི་འདི་འདྲས་བྱས་བྱས་ད་དངོས་སུ་གྲུབ་ཡག་ད་ག་དུས་གྲུབ་པ་རེད་ཟེར་ན་1694་ལ་ད་རྩེ་ཕོ་བྲང་ད་ལྟ་ཡང་ང་ཚོ་མཐོང་རྒྱུ་ཡོད་པའི་རྩེ་ཕོ་བྲང་པོ་ཏཱ་ལ་ཟེར་ཡག་དེ་དངོས་སུ་གྲུབ་ཡོད་རེད། བྱས་ཙང་ད་རྩེ་ཕོ་བྲང་པོ་ཏཱ་ལ་འགོ་བཙུགས་ཡག་དེ་ག་དུས་བཙུགས་པ་རེད་ཟེར་ན་1645་ནས་1900་ཨ་ནི་གྲུབ་ཡག་དེ་ཨ་ནི་དེ་94་ལ་དངོས་སུ་གྲུབ་ཙང་ལོ་50་ཙམ་ཅིག་གི་ནང་ལོགས་ལ་ད་རྩེ་ཕོ་བྲང་གི་དེ་གས་ཆ་ཚང་བ་ད་ལྟ་ང་ཚོ་མཐོང་རྒྱུ་ཡོད་པ་དེ་ཨ་ནི་ལོ་50་ཙམ་ཅིག་ནང་ལ་གྲུབ་པ་རེད། དེ་ནས་བྱས་བྱས་ཨ་ནི་གཞུག་གུ་ལ་རྒྱ་སྐྱེད་དཔེར་ན་ཆ་བཞག་ན་ཨ་ནི་རྒྱལ་བ་རིམ་བྱོན་གྱི་སྐུ་གདུང་བཞུགས་ཡུལ་ལ་སོགས་པ་རྒྱ་སྐྱེད་ཞེ་དྲག་བཏང་ཡོད་རེད་དེ། ཡིན་ནའི་རྨང་གཞི་དང་གཙོ་ཆེ་བ་དེ་ད་ལྟ་ང་ཚོ་མཐོང་རྒྱུ་ཡོད་པའི་རྩེ་ཕོ་བྲང་པོ་ཏཱ་ལ་དེ་སྤྱིར་བཏང་བྱས་ན་1694་ལ་གྲུབ་བྱས་ཨ་ནི་འདི་ནས་བྱས་བྱས་ད་ལྟ་ང་ཚོ་དངོས་སུ་མཐོང་རྒྱུ་ཡོད་པ་དེ་འདི་འདྲའི་འདྲ་པོ་ཞིག་རེད་བསམ་གྱི་འདུག་ལོ་རྒྱུས་དངོས།